གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་48པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་དེའི་ནང་ལ་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་ནང་ནས་གྲགས་ཅན་གཅིག་ཨ་ནི་དམྱལ་བར་ལག་རྟགས་སྐྱེས་པ་ཟེར་དེ་མུ་འབྲེལ་རི་མོའི་སྒྲུང་གཏམ་དེ་བཤད་ཀྱི་དང་། རྣམ་པ་ཚོས་ལྷོད་ལྷོད་བྱས་ནས་གསན་གནང་། བྱས་ཙང་དེང་རྗེས་ཨ་ཁུ་སྟོན་པས་ཨ་ནི་ཁོ་རང་གི་ཁྱིམ་མཚེས་ཀྱི་པཱ་ལགས་དེ་གྲོངས་རྗེས་ད་དུས་ཚོད་གང་འཚམ་སོང་བའི་རྗེས་ལ་ཨ་ནི་ཁོས་རིག་པ་ཅིག་བཏོན་བྱས། ལམ་སང་གྲོང་པ་དེའི་ཁང་པའི་ཉེ་འཁོར་ལ་ཡ་དོང་ཆེན་པོ་ཅིག་བྲུས་བྱས། ས་དོང་གཏིང་རིང་པོ་ཅིག་བྲུས་བྱས། ཨ་ནི་ས་དོང་དེ་བྲུས་ཟིན་པ་དང་དེ་ནང་ལ་ཡ་ཁོ་རང་ག་ལེ་འཛུལ་བྱས། ཨ་ནི་མགོ་མ་གཏོགས་ལུས་པོ་ཚང་མ་ས་འོག་ལ་སྦས་བྱས། ས་འོག་ལ་སྦས་བྱས་ཁོ་རང་མགོ་གཅིག་པོ་ཡར་ཐོན་ནས་བསྡད་པ་རེད་ད། སྐབས་དེར་ཨ་ནི་ཁྱིམ་མཚེས་ཨ་མ་ལགས་དེ་ཨ་ནི་ཨ་ཁུ་སྟོན་པ་སའི་འོག་ལ་ཐིམ་པ་དེ་མཐོང་དུས་རྒྱུག་ཡོང་བྱས། ཡར་ས་དོང་དེ་ནས་ཡར་ཨ་ཁུ་སྟོན་པ་ཡར་ཤུགས་གང་ཡོད་ཀྱིས་འཐེན་བྱས་ཡར་ཕྱི་ལོགས་ལ་བཏོན་རོགས་བྱས་ད། བཏོན་རོགས་བྱས་བྱས་ཨ་ནི་ཁྱིམ་མཚེས་ཨ་མ་ལགས་དེ་ག་རེ་ལབ་རེད། འོ་ཙི་ཨ་ཁུ་ག་རེ་བྱེད་ཀྱི་ཡོད། ག་རེ་གནང་གི་ཡོད། འོ་ཙི་ཨ་ཁུ་སྟོན་པ་ག་རེ་གནང་གི་ཡོད་ཟེར་དྲིས་པ་རེད་ད། ཨ་ནི་ཨ་ཁུ་སྟོན་པས། འོ་ཨ་མ་ལགས་ཨ་མ་ལགས། ང་ཉིན་ཤས་གོང་ལ་ཡར་དམྱལ་བ་ལ་ཅིག་ཕྱིན་པ་ཡིན། ད་དེ་རིང་དམྱལ་བ་ནས་ཡར་ལོག་བཏང་བྱུང་། བྱས་ཙང་ང་ཡར་ལོག་ཡོང་བ་ཡིན་ཟེར་ནས་ལབ་པ་རེད་ད། དེ་འདྲ་ལབ་པ་དང་ཨ་ནི་ཁྱིམ་མཚེས་ཨ་མ་ལགས་དེ། ཨ་ལས་འོ་ཙི་ཨ་ལས་ལས་ལས། ཨ་ནི་བྱས་ན་ངས་ཨ་ནི་ཁྱོ་ག་འདས་པོ་དེ་ཨ་ནི་དམྱལ་བ་ལ་འདུག་གས། དམྱལ་བ་ལ་ཤོར་འདུག་གས། ཐུག་བྱུང་ངས་དྲིས་པ་རེད་ད། འོང་ཐུག་བྱུང་ཐུག་བྱུང་ཐུག་བྱུང་མ་ཟད་ཨ་ནི་ང་ལ་ལན་ཅིག་བསྐུར་བྱུང་ད། ཨ་ནི་ཁོང་གིས་ཨ་ནི་ཕྱུ་པ་སྤུ་རུ་ནག་པོ་དེ་བྱས། གསེར་གྱི་ཨ་ལོང་དེ་བྱས། འོ་དེ་ཚོ་རྒྱན་གོས་ཚོ་ཚང་མ་ང་ལ་བསྐུར་ཤོག་གསུངས་འདུག་ད་ང་མར་ཅིག་མགྱོགས་པོ་འགྲོ་དགོས་ཡོད། བྱས་ཙང་བསྐུར་ཤོག་བྱས་ནས་ལན་བསྐུར་གནང་བྱུང་ང་། སྐབས་དེར་ཨ་ནི་ཁྱིམ་མཚེས་ཨ་མ་ལགས་དེ། ཨ་ལས་ད་བྱས་ན་ཡག་པོ་ཞེ་དྲག་བྱུང་། ང་སེམས་ཁྲལ་ལངས་བསྡད་ཡོད། ད་ཁྱེད་རང་མར་ཕེབས་མཁན་ཡིན་ན་ཡག་པོ་ཞེ་དྲག་བྱུང་སོང་། ང་ཚང་མ་བསྐུར་གི་ཡིན། ཁྱེད་རང་གིས་བསྣམས་རོགས་བྱེད་ཨ་ཟེར་ནས་ལབ་པ་རེད་ད་ཨ་ཁུ་སྟོན་པ་ལ། ཨ་ཁུ་སྟོན་པས་སྐབས་དེར་ང་མགྱོགས་པོ་རང་འགྲོ་མཁན་མེད། གལ་སྲིད་མགྱོགས་པོ་འགྲོ་དགོས་ཀྱི་ཡིན་ན་ཨ་ནི་ལམ་རྒྱགས་ཚང་མ་ཁྱེད་རང་ཚོས་གནང་དགོས་རེད་ད། ཨ་ནི་ལམ་རྒྱགས་ཚང་མ་བསྐུར་ཤོག་ཨ། ལབ་པ་རེད་ད། ལམ་རྒྱགས་ལབ་ན་ལམ་ཁར་འགྲོ་དུས་ཟས་སོང་ཟུར་ཁ་ལག་དང་ད་འཐུང་ཡས་དང་ཟ་ཡས་དང་ཚང་མ་ཟེར་དགོས་རེད་ད། ལམ་རྒྱགས་ཟེར་ན། ཨ་ནི་སྐབས་དེར་ཁྱིམ་མཚེས་ཨ་མ་ལགས་དེ་གིས། ཨ་ཁུ་སྟོན་པ་ལགས། ད་དེ་ཡ་ལམ་རྒྱགས་དང་ཨ་ནི་སྤུ་གུའི་པཱ་ལགས་གྲོངས་མཁན་དེ་གི་རྒྱན་གོས་ཚང་མ་དེ་ཡོད་ད། དེ་བསྣམས་རོགས་བྱེད་ལ་ཐུགས་རྗེ་གནང་། དེ་ཚང་མ་མར་ཕུལ་རོགས་བྱེད་ཅེས་བསྐུར་བ་རེད་ད། བྱས་ཙང་ཨ་ཁུ་སྟོན་པས་ཨ་ནི་ལམ་རྒྱགས་དང་རྒྱན་གོས་ཚང་མ་ཁོ་རང་གི་ནང་ལ་སྦས་ཤག་ཨ་ནི་ཁོ་རང་མཐོང་ས་མེད་པ་ལུང་པ་གཞན་དག་ཅིག་ལ་ཕྱིན་པ་རེད། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོན་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།